Check, check. ལངས་བྱས་བསྡད་ཀྱི་ཟེར། ལངས་བྱས་བསྡད་ཀྱི་ཟེར། ལངས་བྱས་བསྡད་ན་བསྡད་རེད། ད་ལངས་བྱས་བསྡད་ཡས་དགའ་མེད་པ་ཡིན་ན་ཡང་ཞིག་བསྡད་བྱས་བཞག་འགྲིག་གི་རེད། འོ། དེ་ཡིན་ཨ། ཁོ་ཚོའི་གི་སྐད་ཆ་འགོ་བཙུགས་བཙུགས་དེ་ཨང་ཀི་བཀག་རོགས་དང་དུས་ཚོད་བཀག་རོགས་དང་། འོ་དེ་ང་ཚོའི་གི་འགོ་བཙུགས་ལབ་མ་དགོས་བྱས། འོ་ལགས་སོ། ཐུགས་རྗེ་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བཀྲ་ཤིས་བདེ་ལེགས་མི་ཚང་མ་ལོ། ངའི་མིང་ལ་བསྟན་འཛིན་དབྱངས་འཛིན་ཡིན། ང་མི་ནི་སོ་ཊ་སློབ་ཕྲུག་ནས་ཡིན། ངའི་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ལ་རྒྱབ་སྐྱོར་ཞུ་གི་ཡོད། བརྩོན་འགྲུས་ནི་འགྲོ་བ་མི་རིགས་ཀྱི་གསར་གཏོད་དང་འཕེལ་རྒྱས་འགྲོ་ཐུབ་སོགས་ཀྱི་མ་ལག་གམ་གཞི་རྩ་ཡིན་པས། དེ་ཚོ་ཚང་མ་དཀའ་སྤྱད་ཀྱི་བརྩོན་འགྲུས་ལ་མ་བརྟེན་པར་རིག་པ་གསོ་ཐུབ་ཀྱི་མ་རེད། དཔེར་ན་ཆུ་ཐིགས་རེ་རེ་ནུས་པ་དེ་ཁྱོད་ཀྱི་མིག་གིས་མཐོང་རྒྱུ་མ་རེད་ལ་ལག་པས་འཆང་རྒྱུ་ཡོད་པ་མ་རེད། འོན་ཀྱང་ཉིན་མཚན་དུས་དྲུག་ཏུ་བར་མ་ཆད་པ་མཚམས་མ་བཞག་པར་ཆུ་ཚོད་སྐར་ཆ་ནང་ལྟར་ཟགས་ནས་མཐའ་མ་རྡོ་ལ་ཨི་ཁུང་ཐོན་པ་དེ། རྡོ་མཐུག་པོ་ཨི་ཁུང་ཐོན་པ་དེ་ཆུ་ཐིགས་ཀྱི་ནུས་པ་ཡིན་ནའང་ཉིན་མཚན་དུས་དྲུག་དང་སྔ་ཕྱི་བར་གསུམ་དབྱར་དགུན་དཔྱིད་སྟོན་བཞི་ལ་ཆུ་ཚོད་སྐར་ཆ་ནང་ལྟར་ཟགས་ནས་ཧུར་ཐག་བྱས་ནས་ཟགས་སྡོད་པ་དེ། བརྩོན་འགྲུས་ནི་ངོ་མ་འདི་རེད། བརྩོན་འགྲུས་ནི་མཚན་ཉིད་ཚང་བ་དེའང་འདི་རེད། བརྩོན་འགྲུས་དེ་ལ་བརྟེན་ནས་རྡོ་ཡི་སྟེང་གི་ཨི་ཁུང་དེ་ལག་པས་འཆང་རྒྱུ་ཡོད་པ་དང་མིག་གིས་མཐོང་རྒྱུ་ཡོད་པ་དང་བརྩོན་འགྲུས་ལ་བརྟེན་ནས་བྱུང་བ་རེད། དེ་གཞན་ཡང་དངོས་པོའི་གནས་ལུགས་ཀྱི་སྟེང་ནས་ཞུ་ན་བོད་མི་རིགས་ཀྱི་ནང་ནས་མི་ལ་རས་པ་ཁོང་རང་ཉིད་དང་པོ་ང་ཚོ་དང་གཅིག་པ་འགྲོ་བ་མི་རེད། དེའང་བོད་མི་ཞིག་རེད། ཁོང་གིས་འགྲོ་བ་མི་ལུས་བསྟེན་ནས་ཁོང་རང་ཉིད་སངས་རྒྱས་གྱུར་པ་དེའང་ཁོང་གི་དཀའ་སྡུག་གི་བརྩོན་འགྲུས་ལ་བརྟེན་ནས་བྱུང་བ་རེད། ད་དུང་བདག་ཉིད་ཆེན་པོ་གྷན་དྷི་ཁོང་གིས་ཀྱང་བཀྲེས་སྐོམ་ལ་མ་འཛེམས་པར་ཚ་གྲང་ལ་མ་ཞུམ་པར་འཚེ་མེད་ཞི་བའི་ཐབས་ལམ་གྱི་སྟེང་ནས་རྒྱ་གར་རང་བཙན་ཐོབ་པ་དེ་ཁོང་གི་དཀའ་སྡུག་གི་བརྩོན་འགྲུས་ལ་བརྟེན་ནས་བྱུང་བ་རེད། འཛམ་གླིང་གི་སྟེང་དུ་རྒྱུ་དང་འབྱོར་པ་ཅན་གྱི་མི་སྣ། གསར་གཏོད་ཅན་གྱི་ཚན་རིག་པ། སྐད་གྲགས་ཆེ་བའི་སྒྱུ་རྩལ་བ། ཚང་མ་རང་གི་ལས་ལ་གི་སྙིང་རུས་ཀྱིས་སྦྱངས་པ་ལ་བརྟེན་ནས་ཁོ་རང་ཚོ་རྨི་ལམ་འགྲུབ་ཀྱི་ཡོད་ལ། ང་ཚོ་ལ་ཡང་གོ་སྐབས་བསྐྲུན་ཡོད། དེ་ཚོ་ཚང་མ་བརྩོན་འགྲུས་ཀྱི་འབྲས་བུ་གཡུར་དུ་ཟ་བ་ཐོབ་ཡོད། རྒྱུ་མཚན་དེ་དག་ལ་བརྟེན་ནས་ངའི་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ལ་རྒྱབ་སྐྱོར་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན་ན། གོང་ས་མཆོག་དང་དགེ་འདུན་རྣམ་པ་ཚོ་ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་ཀྱི་གཟུངས་སྔགས་ཨོཾ་ཨ་ར་པ་ཙ་གང་ཅི་ནི་དོན་སུ་ཡང་ཡོད་རེད། ད་དཔེར་ན་ང་སྒྲུང་ཞིག་ལབ་ན་རི་བོང་དང་རུས་སྦལ་སྒྲུང་པོ་ལ། རི་བོང་དེ་ཁོ་རང་རིག་པ་ཡོད་ནས་བསམ་ནས་ཁོ་ལེ་ལོ་ཆགས་རེད། འོན་ཀྱང་རུས་སྦལ་སེམས་པ་པོ་ལོ་ཁོ་རང་རྒྱུག་པོ་མེད་ནས་ཁོ་དེ་རིང་ནས་ང་ཡིན་གཅིག་མིན་གཅིག་ང་རྒྱུག་ཤར་ལེན་གི་བསམ་ནས་རུས་སྦལ་དེ་བརྩོན་འགྲུས་བྱས་ནས་ཐོབ་པ་རེད། འདི་ངའི་ལན། ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ། དེ་ནས་དེ་ད་དགག་ཕྱོགས་ཚོ་ནང་ལ། ཐོག་མ་ལ་ནི་ཐལ་མོ་སྦྱར་ནས་གོང་ས་མཆོག་སྐུ་ཚེ་རིང་པོ་བཞུགས་པར་སྨོན་ལམ་མང་པོ་ཞུ་རྒྱུ་དང་། དེ་རིང་ཚང་མ་ལོ་ཕེབས་པའི་ངའི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ངའི་མིང་ལ་བསྟན་འཛིན་ཚེ་བརྟན་ཞུ་ཡོད། ང་བྷོ་སི་ཊོན་རིག་གནས་སྐྱེད་ཚལ་གླིང་བོད་ཀྱི་རིག་གཞུང་སློབ་གྲྭ་ནས་ཡིན། ང་བོད་ཀྱི་རིག་གཞུང་སློབ་གྲྭ་ནང་ལ་འཛིན་གྲྭ་ལྔ་པ་དང་དུས་རྒྱུན་ནས་སློབ་གྲྭ་འཛིན་གྲྭ་10་པ་སློབ་ཕྲུག་ཅིག་ཡིན། ང་བོད་ཡིག་སྦྱང་རྒྱུ་ལ་ཧ་ཅང་དགའ་བོ་ཡོད། དེ་རིང་བྱང་ཨ་རིའི་སློབ་གྲྭ་བགྲོ་གླེང་འགྲན་བསྡུར་ལ་ང་བརྩོན་འགྲུས་ལས་རིག་པ་གལ་ཆེ་བ་སྐོར་ཞུ་ཡིན། སྔོན་ང་རང་ཚོའི་བོད་པའི་བསམ་ཚུལ་ལ་བུ་ལོན་མེད་ན་ཕྱུག་པོ་ཡིན་ཟེར་གྱི་རེད། ཡིན་ན་ཡང་དེང་སང་དུས་ཚོད་ལ་མི་ཕྱུག་པོ་མང་ཆེ་བ་མི་གཞན་གྱི་དངུལ་དང་བུ་ལོན་བེད་སྤྱོད་བྱས་ནས་དངུལ་མང་བ་བཟོས་ཡོད་རེད། དེ་བྱས་ནས་བུ་ལོན་ཡོད་ན་ཕྱུག་པོ་ཡིན་ཟེར་གྱི་རེད། དེ་འདྲ་ངང་སློབ་གྲྭ་དང་ལས་ཁུངས་ནང་ཉིན་རེའི་ལས་རིམ་ནང་འཕྲུལ་ཆས་དང་རྩིས་འདྲ་མིན་མང་པོ་བེད་སྤྱོད་བྱེད་དགོས་ཡོད་རེད། དེ་ཚོ་ལམ་སང་ལམ་སང་སྦྱངས་ནས་བེད་སྤྱོད་བྱེད་དགོས་ཡོད་རེད། བརྩོན་འགྲུས་བྱས་ནས་ཉིན་མང་པོ་དལ་ལོང་མེད་རེད། སོང་ཙང་རིག་པ་མེད་ན་གནས་སྟངས་དཔེ་མི་སྲིད་ཁག་པོ་ཆགས་ཀྱི་རེད། སོ་སོའང་མིའི་དཀྱིལ་དུ་འདྲ་མཉམ་གཅིག་པ་མེད་པའི་མ་ཆགས་ཀྱི་རེད། དགེ་རྒན་དང་སློབ་ཕྲུག་སམ་ལས་རོགས་དཀའ་ངལ་དང་མཐོང་ཆུང་ཆགས་སྲིད་པ་རེད། སློབ་ཕྲུག་ཅིག་རིག་པ་དང་ཤེས་ཡོན་སྐྱོ་བ་ཡིན་ན་སྦྱངས་པ་སྐྱོ་བའི་སློབ་ཕྲུག་ནང་ལ་ཚུད་ཀྱི་རེད། འདི་དབྱིན་ཇི་ནང་ལ་slow learner་ལབ་ཀྱི་རེད། འདི་ཆགས་དུས་སློབ་ཕྲུག་འདི་ཟུར་ལ་བཞག་ཀྱང་སྲིད། དེ་ཡང་སློབ་ཕྲུག་འདི་སེམས་ཤུགས་ཆག་དང་ནང་མི་མི་བདེ་བའི་ཆགས་ཀྱི་རེད། དེ་ནས་ལས་ཡ་ཆེན་ཅིག་ཡིན་ན་འཕྲུལ་ཆས་དང་རྩིས་འདྲ་མིན་ཡག་པོ་བེད་སྤྱོད་མ་ཤེས་ན་ལས་རོགས་ཚོ་འདྲ་བོ་གླ་ཕོགས་དང་ཐོབ་ཐབས་མེད། ང་རང་ཚོའི་གི་བོད་ཀྱི་རིག་གཞུང་ནང་ལ་རིག་པ་གལ་ཆེན་པོ་བརྩིས་ནས་དམིགས་བསལ་ཞོགས་པ་ལ་ཞལ་འདོན་ཨོཾ་མ་ཎི་པདྨ་མང་པོ་འདོན་སྲོལ་ཡང་ཡོད་རེད། ང་རང་ཡང་ཨོཾ་མ་ཎི་པདྨ་མང་པོ་འདོན་མྱོང་། མཐར་ངས་བརྩོན་འགྲུས་ལས་རིག་པ་གལ་ཆེ་བ་སྐོར་ཐུང་ཐུང་ཅིག་བཤད་ཡིན། སྔོན་སངས་རྒྱས་བཅོམ་ལྡན་སྐབས་སུ་གནས་བརྟན་16་ཁོང་གནས་བརྟན་ལམ་ཆེན་པ་དང་ལམ་ཆུང་པ་སྤུན་གཉིས་ཡོད་རེད། སྤུན་ཆུང་བ་ལམ་ཆུང་པ་རིག་པ་དང་ཤེས་ཡོན་སྐྱོ་བས་ཚིག་གཉིས་སི་དམ་ལབ་པ་རེད། སི་ལབ་དུས་དམ་བྱས། དམ་ལབ་དུས་སི་བྱས། གང་ཡང་ལམ་ཆུང་ལ་ལབ་མ་ཐུབ། དེ་ནས་སངས་རྒྱས་བཅོམ་ལྡན་འདས་ལམ་ཆུང་ལ་ཞལ་འདོན་རྡུལ་སྤོང་ངོ་དྲི་མ་སྤོང་ངོ་བཀའ་གནང་བ་རེད། གང་ཡང་འདི་ལམ་ཆུང་པ་ལ་བློ་ལ་ཟིན་མ་ཐུབ། མཐར་སངས་རྒྱས་བཅོམ་ལྡན་འདས་ལམ་ཆུང་པ་གི་ལས་སྒྲིབ་སེལ་ཅན་ཁོང་གཙུག་ལག་ཁང་དགེ་འདུན་ཚོ་གི་ཞབས་ལྷམ་ཕྱིས་དགོས་པས་སྙམ། དགེ་འདུན་ཚོ་ལམ་ཆུང་པ་ལ་རྡུལ་སྤོང་ངོ་དྲི་མ་སྤོང་ངོ་ལབ་པ་རེད། དེ་ནས་ཉི་མ་མང་པོ་རྗེས་སུ་ལམ་ཆུང་པ་གི་རིག་པ་གསལ་ནས་ཞལ་འདོན་ཚིག་གཉིས་རྡུལ་སྤོང་ངོ་དྲི་མ་སྤོང་ངོ་དོན་དག་གོ་ཚུད་ནས་ནང་ཆོས་ལ་མཁས་པ་ཆགས་དང་གནས་བརྟན་16་ཁོངས་སུ་ཚུད་པ་རེད། ཐུགས་རྗེ་གནང་། བརྩོན་འགྲུས་ནི་མ་བྱས་ན་རང་བགྲོ་གླེང་ག་འདྲས་སྦྱངས་པ་ཡིན་ནམ། རིག་པ་མེད་ན་གནས་སྟངས་ཁག་པོ་ཆགས་ཀྱི་རེད། སློབ་ཕྲུག་ཅིག་ཡིན་ན་སློབ་སྦྱོང་སྦྱང་དུས་ལས་སླ་བོ་སྦྱང་འགྲོ་གི་རེད། ལས་ཡ་ཆེན་ཅིག་ཡིན་ན་ལག་ཤེས་སྦྱང་དུས་མགྱོགས་པ་སྦྱང་གི་རེད། བརྩོན་འགྲུས་བྱས་ནས་འབད་བརྩོན་བྱས་ན་དུས་ཚོད་དཔེ་མི་སྲིད་མང་པོ་འཕྲོ་བརླག་བཏང་གི་རེད། སོང་ཙང་རིག་པ་མེད་ན་གནས་སྟངས་དཔེ་མི་སྲིད་ཆགས་ཀྱི་རེད། ཐུགས་རྗེ་གནང་། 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 རྣམ་པ་གཉིས་མར་ཕེབས་ན་འགྲིག། དེ་ནས་ཀྱི་ང་ཚོས་རྣམ་པ་གཉིས་འགྲིག་སོང་།